ཡ་ལོ་གཉིས་བྱས་ནས་ཤར་གྲུ་རྒྱག་ཡ་གི་དུས་ཚོད་དེ་སླེབས་རེད། དེ་རིང་ང་ཚོ་ཤར་གྲུ། ཤར་ག་པར་བཏང་ཡིན། ག་པར་བཏང་ཡིན། སྐྱག་པ་ལ། ག་པར་ལ། ཤར་དེ་སྤྲད་རེད་ཤག་ད་ང་ཚོ་ག་འདྲ་ཟ་གི་ད་ཧ་མ་སོང་། ད་ལོ་གཉིས་བསྡད་དགོས་རེད། ཨ་ནི་ད་ཤི་གི་འདུག་ད། ཤུགས་རྒྱབ། ཤུགས་རྒྱབ། ཡ་ད། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་མུ་མཐུད་ཞུ་གི་ཡོད། ང་བསྟན་འཛིན་ཡིད་འོང་ཡིན། ཨ་ནི་དེ་རིང་ང་ཚོ་ཡི་བརྙན་ཐུང་དེ་ག་རེ་སྐོར་ལ་རེད་ཞུ་བ་ཡིན་ན། ང་ཚོའི་བརྙན་ཐུང་དེ་དེ་རིང་གི་དེ་ང་ཚོ་གཙུག་གཡུ་དགེ་འདུན་ཆོས་གླིང་ནང་ལ་ལོ་གཉིས་ཕྱིན་ཚར་རེད། ད་སྔ་མ་ལོ་སྔ་མ་ནས་སྔ་མ་གི་སྔ་མ་ལ་ཤར་གྲུ་རྒྱག་ཡོད་རེད། ད་ག་ནང་བཞིན་དེ་རིང་ད་ང་ཚོ་ཡང་བསྐྱར་ལོ་གཉིས་བྱས་ནས་ཤར་གྲུ་རྒྱག་ཡ་གི་དུས་ཚོད་དེ་སླེབས་རེད། དེ་རིང་ང་ཚོ་ཤར་གྲུ་རྒྱག་ཡ་མ་རེད། ཡིན་ནའི་སང་ཉིན་ཤར་གྲུ་རྒྱག་ཡ་རེད། དེ་རིང་ང་ཚོ་ཤར་དེ་ཕར་ཚུར་སོ་སོ་ལ་ཨ་ནི་ག་རེ་ཟེར་དམ་ཡ་ཡིན་པ་སོ་སོ་ཚང་མ་ཨ་ནི་བང་རིམ་བྱས་ནས་ཨ་ནི་གནང་གི་རེད། བསླབ་པ་བང་རིམ་བྱས་ནས་དེ་རིང་གནང་ཡ་རེད་ཤག་ད་ཆུ་ཚོད་དང་པོ་ལ་ཨ་ནི་ཤོག་ལ་ཟེར་ར། ད་ལྟ་ཆུ་ཚོད་12་ཕྱེད་ཀ་ཟིན་ཤག་ད་དེ་རིང་གི་གནམ་གཤིས་ལྟ་བུ་དེ་ན་དེ་འདྲ་རེད་ཤག་ད་དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་ད། ཤར་ག་པར་བཏང་ཡིན། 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 ལབ་དང་རྒྱག་པ་ལབ། ཡ། ཤར་ག་པར་བཏང་ཡིན། ག་པར་བཏང་ཡིན། རྒྱག་པ་ལབ། ག་པར་ལ། དེ་བྱས་ནས་ང་ཚོའི་ཡིག་ཚང་ནས་དགོན་པའི་ཡིག་ཚང་ནས་མར་ཤར་གནང་ཡ་རེད་ཤག་ཡིན་དུས་སྐབས་ལ་ད་ལྟ་བཙུན་མ་ཁ་ཤས་ཤིག་དེ་ན་ཕེབས་གནང་ཤག་ཁོང་ཚོ་ཚང་མ་ནི་ཤར་ག་ནས་ག་པ་ལ་གདམ་དགོས་རེད། ཁོང་ཚོ་ཕར་ཚུར་ནས་བགྲོ་གླེང་གནང་ནས་ཤག་ད་ཁ་ཤས་ཤིག་ཕེབས་གནང་འདུག་ད་འདི་ལ་ཤར་གྱི་སྐོར་ལ་ནི་བགྲོ་གླེང་གནང་བསྡད་ཤག་ད་ང་ཚོ་ཤར་དེ་སྤྲད་རེད་ཤག་ད་ང་ཚོ་ག་འདྲ་ཟ་གི་ད་ཧ་མ་སོང་། ད་ལོ་གཉིས་བསྡད་དགོས་རེད། ཨ་ནི་ད་ཤི་གི་འདུག་ད་ག་འདྲ་ཟ་གི་ཡིན་ན་ད། ཨ་ནི་ཚང་མ་སླེབས་སོང་། ཤར་རག་ཚར་སོང་། ད་འགྲོ་གི་ཡིན། ཤར་གཙང་མ་བཟོ་བ། དེ་ལ་ཆ་ཚང་ཆུ་ལ་བཏོན་ཚར་ཡིན། ད་ང་ཚོ་ཚོན་བཏང་ཡིན། ཚོན་བཏང་ན་དེ་དཀའ་ལས་ཁག་པོ་ཞིག་ཆགས་སོང་། ག་རེ་ཟེར་ན་སྔོན་མ་ང་ཚོ་གི་དེ་ག་རེ་ཟེར་དེ་འགྱིག་ཤོག་དེ་ཡོད་ཡིན་པ་དེ་ཡག་པོ་ཡོད་ཟེར་ན་ད། ད་དེ་ཚང་མ་དེ་བཀོ་ཡ་ལ་དཀའ་ལས་འདུག་ར། ད་འདུག་ར་རྣམ་ཚོད། དེ་སྦྱར་ཡིན་པ་ང་ཚོ་གི་སྔོན་མ་དེ་སྦྱར་ནས་བཞག་ཡ་རེད། འོ་དེ་རྗེས་མ་ནས་སྦྱར་ཡ་མི་འདུག་འོ་དེ་ང་དཀའ་ལས་ཁག་པོ་ཆགས་སོང་། ད་ཆ་ཚང་བཏོན་ཚར་ཡིན། དེ་ལ་དཔེ་ཆ་ཡ་ཆ་ས་ཡག་པོ་ཡོད་རེད། འོ་དེ་ཅི་ཙང་ང་ཚོ་དེ་གང་ལ་དེ་སི་རློན་པ་དེ་སི་རེད་འདུག་ཡིན་ན་ཡང་འགྲིག་ས་རེད། དཔེ་ཆ་ཆ་ས་ཡག་པོ་འདུག་ཡ། ཨ་ནི་ད་ཡུལ་ལྗོངས་དེ་འདྲ་རེད་ཤག་ཕྱི་ལོགས་ལ་གནམ་གཤིས་དེ་འདྲ་ཆགས་བསྡད་ཤག་ད་ང་ཚོ་ག་རེ་བྱས་རེད། ཚོན་འདི་ཡ་དེ་ཚ་དེ་འདུག་དེབ་བཞག་ས་དེ་ཚང་མ་ཅིག་གཙང་མ་བཟོས་ཚར་ཡིན། ད་དེ་དང་པོ་དེབ་བཞག་ས་དེ་ལ་ཚོན་བཏང་ཡིན་ར། དེ་ནས་ཅིག་ཚོན་བཏང་། ཨ་ནི་དང་པོ་དེ་དེབ་བཞག་དེ་བཟོས། ཨ་ནི་དེ་བྱས་ནས་དེ་ཚོ་ཚང་མ་གཙང་མ་བཟོས་ཡིན་ར། དེ་ཚང་མ་ད་རྫོད་པོ་དེ་ནས་བཞག་ཡོད་རེད། ད་ཆགས་ཡོད་རེད། ཨ་ནི་དེ་དེ་ཆོ་ལ་འོ་བཟོས་རེད། ཨ་ནི་དེ་ཚང་མ་གཙང་མ་བཟོས་རེད། ད་དེ་ནས་བཞག་ཡོད། ད་ལོ་ཚོན་འདི་ནི་ཡག་ག་དེ་ཉོས་ཡིན་ར། འདི་ཡག་ག་དེ་རེད་ལབ་ཀྱི་འདུག་རྒྱ་གར་དེ་ཚོ་ཡང་ཧ་མ་སོང་ཡ། དེ་འདྲ་ཞིག་ཉོས་ཡིན། ཆུ་དེ་ཉུང་ཉུང་ཅིག་བླུག་དགོས་ས་རེད། ད་ལོ་ཆུ་དེ་ཉུང་ཉུང་མ་ཤི་ལོ་ལ་མ་ཤི་ཡིན་དེ། སྔོན་མ་དེ་ལ་ཡག་པོ་ཆགས་མ་སོང་། ད་ལོ་དེ་ལྟ་ཡིན་ཡང་བསྐྱར། ད་གནམ་ས་ད་ཞེས་ཡིན་ཅེ། ཁ་ཆེ་གི་འདུག་ང་ཚོ་འདི་ཁ་ཆེ་ཡ་དེ་དཔེ་དཀའ་ལས་ཆགས་ཀྱི་འདུག་ང་ནི། གནམ་ས་ཤེས་ཀྱི་ཡོད་ལ་སུ་ད་ཡ། གཅིག་རྗེས་ད། ཐུབ་ས་རེད། ཐུབ་ཀྱི་མ་རེད་ཅེས་པས་ཁག་པོ་ཡོད་དེ། ཡ་ཡིན། མེད་ཡ། དེ་མ་རེད། དང་པོ་དེ་བཀོ་དགོས་རེད་བས། ཡོང་གི་མ་རེད། དེ་དང་པོ་བཀོ་ཚར་ར། ད་གིན་ཁྱོད་དེ་ལ་དེ་ནི་ཅན་ལ་ཡིན་པ། ཕ་གི་དེ་རེད་དེ་ལ། མ་རེད། ཨ་ནི། གསར་པ་རེད་སུས་ཙི་ལ། ཨ་ཡ་ཡ་འོ་ནི། ཨ་ལེ། ཨེ་ཡ་ཡ་ཞིག་འོ་ནི་ཀོ་ཏོང་ནི། ཨ་ལེ། ཚུགས་ས་རེད། ཚུགས་ཀྱི་མ་རེད་ད། ངས་ཁ་ཏོ་ཅིག་ཁུར་ནས། ད་གཅིག་བྱས་ད་ཡ་ཁྱོད། ཁོས་ཤི་གེ་ཟེར་ཡང་། གང་ཞིག་ག་ནས་བྱེད་ཀྱི་ཡིན། ལག་པ་གཏུབ་འོང་གི་ལག་པ་མ་གཏུབ་པ་བྱེད་མ་ཤེས། ཚུགས་ཏེ། ལག་པ་གཏུབ་ཀྱི་རེད་ཅེ། ངས། ཡ། འདི་འཐེན་བྱ་ཡི་ཅིག་ཡོད་བསམ་སོང་། འདི་མ་རེད། འདི་འཐེན་ཡ་འདི། བཞག་དོ་ཁོ་རང་ཚོ་དེ། མེད་པ་མ་རེད། ཡོང་མ་རེད། ཡ་ད། འོ་མ། ད་དེ་ནས་རེ་ཞིག་ད་དེ་རིང་གི་ཚོན། ད་དེ་ལ་བླུག་པ་ད། འཇོག་དགོས། ཁྱོད་ཚོ་དཀོན་མཆོག་གསུམ། ག་རེ་འཇོག་ཆ་ཡོད། ད་ང་ཚོ་ལ་ད་གི་ལ་ད་ད། ཚོན། ཝ་ཊར་པྲུཕ་དེ་ཁྱེར། ཧོ་ད་ད་རེད། ཅག་ཅག་དང་ལོ། ཅིག་ཅིག་ཁོ་ར། འདི་དེ་སླ་བོ་ཅན་བཏང་བ་རེད་ས་རེད། དེ་སླ་བོ་ད་མ་བྱེད་ད། ཁྱོད་བྱེད་བ་དེ་ཆེན་པོ་འདུག་ཨ། དེ་གོ་ཡོ་དེ་ཚོ་ལས་མང་ཅག་ཅག་འདྲ་བོ་དང་གར་པོ་བཏང་ར། ཨ་ནི་ཅི་ཡོང་དེ་ལ་ཧེ་ཧེ་འདྲ་ཞིག་བཏང་། ནོ་དེ་གང་འགྲོ་མི་མཐོང་སེ། མཐོང་སེ། ཡང་སོང་ཨ་ནི་ནོ་དེ་ཁྱོད་ལ་འོ་ག་ཡོང་བ་ཕྱིན་པ། ཡང་ཚོན་བཏང་གི་ཡོད་ད་དེ་ལ། ད་ང་ལས་ཀ་སི་བཏང་ཚར་ཡིན། ད་ལོ་ཡང་ག་རེ་ཆགས་ཀྱི་ཡིན་ན་ཧ་མ་སོང་། ད་དེ་ཚོན་ཉེ་བར་དེ་ནས་ཆགས་ཀྱི་ཡོད། ཇ་གཙང་བཏང་ཡ་རེད། ད་དེ་གཙང་བཏང་ཡ་རེད། དེ། དེབ་བླུགས་ས་ཡོད། འོ་འདི་མ་ཤེས། རྩི་བཏང་ཚར་མ་སོང་། ཚོན་བཏང་ཚར་མ་སོང་། དེ་བཞིན་ད་ལྟ་ང་ཚོ་ཇ་གཏོང་ཡ་ཡིན། ད། ད་དེ་ཡོད་ད། ཨ་ནི་ཆ་གི་ནང་མ་སོང་། ཨ་ནི་སྐམ་ཚར་ན་ཡ་ཨ་ནི་ཏེ་ཤི་ཡག་པོ་ཡོད་བསམ་གྱི་འདུག་ད་ལྟ་ད་ཡོད། གནས་ཚུལ་དུ་ཅི་རེད་ཤག་ཨ་ནི་ཕྱི་ལོགས་ལ་ལྟ་ད། ད་ཉི་མ་ཤར་སོང་། དཔེ་ཡག་པོ་ཆགས་ཤག་ཉི་མ་ཤར་ན། དེ་དེ། ཉི་མ་ཤར་དོ། དེ། ད་ཚོན་འདི། ད་པར་སོན་ཚར་སོང་། ད་ཇ་བཏུང་ཚར་སོང་ཡ། ཨ་ནི། ད་འདི་ལ་ཡང་བསྐྱར་བརྗོད་རེད་རྩི། རྩི་བཏང་རེད། ཨ་ནི་ད་ཨོ་སི་ཡག་པོ་མཐོང་གི་འདུག་ཏེ་སི་ད་དེ་འདྲ་རེད་ཤག་འདི་ད་ངས་འོད་སྙིང་རྗེ་པོ་དོ་མཐོང་འདུག་ད་རེད། ད་དེ་ནག་པོ་ཆགས་བསྡད་ཡོད་ང་ཚོ། ཚང་མ། ད་ང་ཚོ་མགྱོགས་པོ་བྱས་ཡིན། ང་ཚོ་མགྱོགས་པོ་བྱས་ཡིན། ད་གནམ་གཤིས་ཨོ་སི་ཆགས་སོང་ལ་ཡིན་པ། ད་ཡང་བསྐྱར་སྤྲིན་པ་འཐིབས་ཏེ་ཤག་ཡིན་དུས་སྐབས་ལ་མགྱོགས་པོ་བྱས་རེད། དེ་བྱས་ནས་ཐུག་གོ་ཡ། བའི། ད་ཚོན་བཏང་ཚར་སོང་ཡ། ད་ཚོན་བཏང་ཚར་སོང་། ད་ལྟ་དེ་ནི་ག་འདྲ་ཆགས་ཤག་ཚོན་དཔེ་ཡག་པོ་ཆགས་སོང་། ད་ལྟ་ང་རང་གི་བསམ་པ་ལ་ཡག་པོ་ཆགས་ཀྱི་འདུག་ཚོར་སོང་རེད་ཡ། རྣམ་པ་ཚོ་གཟིགས་དང་ག་འདྲ་འདྲ་ཆགས་ཤག་ད། ད་ལྟ་གློག་མི་འདུག་ར། འོ་དེ་བྱས་ན་ཡག་པོ་མཐོང་ཡོད་ས་མ་རེད། ད་དེ་དེབ་བཞག་ས། དང་པོ་ཇི་ཡིན་པ། འདི་ལྟ་ཏེས་སྐམ་སོང་། ཕ་གི་དེ་ཏེས་ཡང་བསྐྱར་རྫོར་པོ་འདུག་ཨ། འོ་འདི་ཡང་བསྐྱར་དེ་ཇི་ཡིན་ཡང་བསྐྱར་ཇི་ཡིན། དེ་ལ་ད་ཡིན་དཔེ་རྫོར་པོ་ཡོད་ཨ། འོ་འདི་དེ་ཐ་མ་གསུམ་སི་ཡང་བསྐྱར་ཇི་བྱས་ཡིན་པ། འོ་ཞབས་ཆ་དེ་འདི་འདྲ་རེད། དེ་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 ལ་ཡང་བསྐྱར་ཇི་ཡིན་པ། ང་ཚོ་ལེན་པ་སྐམ་ཡོད་མ་རེད། ཨ་ནི་འདི་དེ་གང་ལ་ཡང་བསྐྱར་ཇི་ཡིན་དེ་སྐམ་ཡོད་མ་རེད། དེ་དེ་སྐམ་ཡོད་རེད། སྐམ་པོ་སྐམ་པོ་ཆ་འདི་འདྲ་རེད། ང་ཚོ་ག་རེ་བྱེད་ཡིན་ལབ་པས་ཏེས་བྱས། སེར་པོ་ཡོད། སེར་པོ་ཏེས་ཉུང་ཉུང་བྱེད་ཡིན། ག་རེ་བྱེད་ན་ད་ཏེས་རུམ་དཀར་པོ་ཡིན་ན་ཏེས་དགའ་བ་འདུག་ད་ང་རང་སྙིང་རྗེ་པོ་དུ་མཐོང་གི་འདུག་ཨ་ནི་བྱས་ཙང་དཀར་པོ་ཏེས་མང་བ་བྱེད། དེ་སྐམ་ཚར་འདི་འདྲ་མཐོང་གི་འདུག་དེ་དེ་འདྲ་མཐོང་གི་སྐམ་ཚར་ན། འདི་སྐམ་ཡོད་མ་རེད་ཡང་གུ་ཆེ། ད་ད་ཆུ་ལུད་ཀྱི་གནམ་གཤིས་ཡ་འདི་ནས་ཆགས་ཏེ། དེ། འདུག་ཨ་རླུང་བུ་རྒྱག་གི་འདུག་རླུང་བུ་ཤུགས་རྒྱག་གི། དེ། མི་ཁ་ཤས་ད་དེ་ལ། ཡོད་པ་རེད་ཅིག་ཡོད། རེད་ཏོག་ཙམ་བཟོ་དེ་བྱ་དེ་ནི་བྱ་གི་ནི། འདི་སྐམ་ཡོད་མ་རེད། འདི་སྐམ་ཡོད་མ་རེད། སྐམ་ན་ཡང་ཡག་པོ་མཐོང་གི་འདུག་ར། དེ། དེ་དེ། ཏེས་སྐམ་ཤག་ཏེས་ཏེས། གང་ལ་དེ་འདྲ་ཆགས་ཤག་ཨོ་འདི་ལ་ང་ཚོ་ཇི་ཡིན་ན་ཧ་གོ་མི་འདུག་ཇི་ཡིན་ན་ཧ་གོ་མི་འདུག་ལེ། དེ་འདྲ་རེད། གང་ཚོད་གང་ལ་ནི་བཏང་ཡོད་མ་རེད། ད་ལོ་བཏང་ཡིན་པ། ཨོ་སི་ད་གང་ཞིག་ད་ཡག་པོ་ཞིག་དེ་ཆགས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་ཡ། ཚོན་བཏང་ཡང་བཏང་ཡིན། དེ་འདྲ་རེད་ཤག་སྐམ་ཡོད་མ་རེད་ཡག་པོ། ད་ཡ་ང་ཚོ་དེ་འདྲ་ཆགས་ཤག་ད། དེ་སྐམ་ཚར་ན་ག་འདྲ་སྟོན་གྱི་འདུག་སྟོན་དགོས་ར། ཨ་ཡ་དེ་ནི་ཆ་བཞག་སྟེ། སྐམ་ཚར་ན་དེ་ནི་མཐོང་གི་འདུག་འདི་སྐམ་རྒྱུ་རེད་ཤག་ར། ཕ་ཡུལ་འདི་སྐམ་མི་འདུག་འདི་ཡང་། ད། ད། ད་འདི། དེ་སྐམ་མི་འདུག་ར། སྐམ་མི་ཤག་ཐ་མ་གཉིས་སུ་བྱིན་པ་འོ་ནི། ཆ་མ་ཆ་མ། ད་དེ་ལ། འོག་ལ་དེ་ནས་ཆ་དེ་ཡོད་ད། ད་སྐམ་ཚར་ན་དེ་འདྲ་རེད་ཤག་ད། ད་དེ། ད་ལོ་ཡང་ཡག་པོ་ཆགས་ཤག་དེ། འདི་ད་དུང་ཡང་སྐམ་མི་འདུག་རག་པོ་ཅི་ནས། འདི་ཚོ་ཡང་ཡག་པོ་ཅི་སྐམ་མི་འདུག་དེ་ཆུ། དེ། དེ་ཚོ་ཡག་པོ་ཆགས་ཤག་ད་ག་རེ་བྱས་ཡིན་ལབ་ན་ང་ཚོ། འདི་དེབ་བླུགས་ས་ད་གིན་ནས་དེ་བྱས་ཡིན་པ་དེ་སྐམ་པོ། ཨ་ནི་ཆགས་ཀྱི་འགྲོ་འདུག་ཏིས་ཏིས་མ་ཞིག་སྐམ་པོ་ཆགས་ཀྱི་འགྲོ་ཡ་རེད་ཤག་ད་ཨ་ནི་དེབ་ཚོ་གཙང་མ་བཟོ་ཨ་ནི་བླུགས་ཡ་ཡིན། དེབ་དེ་འདྲ་བྱས་ནས་བཞག་ཡོད། ད། འདི་དེབ་བླུགས་ཚར་སོང་། ཕ་གི་ལ་དེབ་དེ་ག་སེ་བླུགས་ཚར་ཡོད་རེད། ད་དུང་ཡང་མང་པོ་ཞིག་ཡོད་རེད། ཨ་ནི་ད་ཁ་ལག་བྱེད་ང་ཡིན་བ། ད་གིན་ད་ལྟ་ཆུ་ཚོད་3་པ་ཟིན་གྱི་འདུག་ཨ་ནི་ཉིན་མོ་ཁ་ལག་ཟ་ཡོད་མ་རེད། ཨ་ནི་ཉིན་མོ་ཁ་ལག་ཕྱི་ལོགས་ལ་མངགས་བཞག་ཡིན་པ། ད་དེ་རེད་སོང་། ད་ང་ཚོ་ཉིན་མོ་ཁ་ལག་ཟ་ཡོད་རེད། ཚར་ཡོད་རེད་ད། ད་གང་ལ་དེབ་བཞག་ཨ་ནི་དེ་ལ་དེབ་བཞག་ད་ཚ་མོ་གཙང་འོག་ལ་དེ་ག་སྟེང་ཚར་སོང་། འདི་ཐབ་ཚང་འདི་ང་ཚོ་གི་གེ་སི། འདི་ལ་ད་འདི་ཐབ་ཚང་གི་ཅ་ལག་དང་ཨ་ནི་འདི་སྒམ་བཞག་ས་དེ་དུག་ལོག་བཞག་ས། འདི་ལ་ཡང་འདི་འདྲ་ཡོད་རེད་ད། དེ་འདི་ནི་ཆགས་བསྡད་ཡོད་རེད་ད། ཁ་ཤས་ཅིག་ཡག་པོ་འགྲོ་མ་སོང་ཡ། འདི་ལ་ཡག་པོ་ཅིག་འགྲོ་མ་སོང་དེ། ཨ་ར། ཅ་ལག་ཚང་མ་ནང་ལ་དབོར་ཚར་ཡིན། ཨ་ནི་ད་ལྟ་གློག་སླེབས་མི་འདུག་ར། གློག་སླེབས་ན་ཡག་པོ་ཞིག་བསྟན་དགོས། ད། འདི་འདྲ་ཞིག་བཟོས་ཚར་ཡོད་རེད་ད། ད་ཡིན་འདི་སྒང་ལ་ནག་པོ་ནག་པོ་ཡོད། འོ་ཚང་མ་འགྲོ་ཚར་རེད། འདི་ལ་ཡང་ནག་པོ་ནག་པོ་མང་པོ་འདུག་འོ་འདི་ཡང་ཚང་མ་བཀོད་ཚར་རེད། འདི་ནི་ཡང་ཅ་ལག་དེ་འདྲ་ཞིག་བཞག་ཡོད། འདི་ལ་ང་ཚོ་འགྱིག་ཤོག་དཀར་ཡོད་དེ། འགྱིག་ཤོག་དཀར་པོ། འདི་ནི། ཚང་མ་ཡག་པོ་ཞིག་བཞག་དགོས་རེད་ད། ད་ངས་ཤ་རོ་དཔེ་ཡག་པོ་བཟོས་སོང་ད་གཙང་མ། དེ། དེ་འདི་ལ། འདི་ལ། དེ་ལ་དེ་མ་ཤེས་མ་ད། དེ། ཡག་པོ་ཞིག་བཟོ་དགོས་རེད། དེ་ཚང་མ་ཡག་པོ་བྱས་ནས་བཟོ་དགོས་རེད། དང་པོ་ད་ང་ཚོ་སྔོན་མ་ལོ་ལ་ཡང་ང་ཚོ་ཚོན་ཡག་པོ་བཏང་ཤེས་ཡོད་མ་ར། ག་རེ་བྱས་ན་ང་ཚོ་ཚོན་འདི་ཆུ་དེ་མང་དྲགས་འདུག་ར། དེ་སྒང་ལ་ཨ་ནི་ཡག་པོ་ཞིག་འདི་ངེད་ལ་ཡག་པོ་ཞིག་བཏང་ཤེས་མེད། དེ་རིང་ཡང་ད་ང་ཚོ་བཏང་ཤེས་ཀྱི་མ་རེད་ལབ་སོང་ར། རྒན་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་། ཡག་པོ་བཏང་ཤེས་ཀྱི་མ་རེད། ཨ་ནི་རྒྱ་གར་སྐད་བཏང་ཤོག་ཨ་ནི་དེ་འདྲ་ཞིག་གསུངས་སོང་ཡ། ཨ་ནི་ང་རང་བཏང་ཤེས་ཀྱི་ཡོད། ཨ་ནི་འདི་ག་རེ་ཟེར། དེ་སྔོན་མ་ལ་ང་ཆུ་མང་དྲགས་ཤག་ཧ་གོ་སོང་ར། འོ་འདི་བྱས་ཙང་ད་ལོ་ཡིན་ན་ཏོག་ཙམ་ཆུ་ཉུང་ཉུང་ཅིག་བླུགས། ཨ་ནི་ག་རེ་ཟེར། ཚོན་བཏང་བ་བསམ་བྱོས་ཡ། ཏག་ཏག་ཡག་པོ་ཞིག་ཆགས་སོང་ཡ། ང་ཚོ་ཡ། དེ་འདྲས་ད་དེ་འདྲས་ཡག་པོ་ཆགས་སོང་ད། རྣམ་པ་ཚོ་བརྙན་ཐུང་ནང་ལ་ག་ནས་མཐོང་གི་ན་ཧ་གོ་མ་སོང་ད། ད་ལྟ་གློག་སླེབས་ཀྱི་ར། ཨ་ནི་འདི་ལ་ཡག་ག་མཐོང་གི་རེད། ད་གློག་མི་འདུག་འོ་འདི་བྱས་ཙང་། ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཨ་ནི་ཤེས་ཀྱི་མ་རེད་ལབ་ནས་བྱ་བྱས་མ་རེད་བྱ་ད། ཐ་མ་གཅིག་འབད་བརྩོན་བྱས་ར། ཡང་བསྐྱར་ཅིག་འབད་བརྩོན་བྱས། ཨ་ནི་ཉི་མ་གཅིག་དེ་འདྲ་ཡག་པོ་ཞིག་ཆགས་ཀྱི་རེད་བྱས། ཨ་ནི་གང་ཞིག་ན་ང་ག་ས་སུ་ལབ་ན་ནོར་འཁྲུལ་དེ་ཧ་གོ་སོང་ཡ། འོ་དེ་བྱས་ཙང་ང་ཚོ་ནོར་འཁྲུལ་དེ་ཧ་གོ་ཚར་བ་བྱས་ནས་ཨ་ནི་དེ་ཡང་བསྐྱར་ཅིག་འབད་བརྩོན་བྱས་ན་ཨ་ནི་ཡག་པོ་ཆགས་ཀྱི་འདུག་ཞུ་ཡ་ཡིན་ར། ད་འདི་ལ་དཔེ་ཡག་པོ་ཆགས་ཤག་ད། འདི་འདྲ་ཡག་པོ་ཆགས་ད་འདུག་ཨ་ནི་འདི་ལ་ད། ཨ་ནི་འདི་ལ། དེ། དཔེ་ཡག་པོ་ཆགས་ཀྱི་འདུག་རྣམ་པ་ཚོ་ག་རེ་མཐོང་ཡིན་ན་ཧ་གོ་མ་སོང་ཡ། ང་རང་ལ་ཡིན་ན་ད། དེ་འདྲ་ཡག་པོ་ཆགས་སོང་། ཚོར་སྣང་དེ་འདུག་ད་འདི་ལ་དེ་བ་ལ་ད། དེ་འདྲ་ཡག་པོ་བྱུང་སོང་། ང་རང་གི་བསམ་པ་ལ། སྙིང་རྗེ་པོ་མཐོང་སོང་། ད་ཡ་དེ་རིང་ཡང་འདི་ཅིག་ཚོན་ཡ་ང་ཚོ་ག་ནས་བླུགས་ཡོད་ཞུ་བ་ཡིན་ན། ཚོན་འདི་ཡ། ཚོན་འདི་ཏོག་ཙམ་ཅིག་སེར་པོ་དེ་ག་ཙམ་ཉུང་ཉུང་ཞིག་བླུགས་ཡིན་ར། ཨ་ནི་དང་པོ་རྒན་ལགས་རྣམ་པ་ལ་ཏོག་ཙམ་ཅིག་བཀའ་འདྲི་ཞུས་ཡིན་ར། ཚོན་སེར་པོ་དེ་ག་ཚོད་བླུགས་དགོས་ཡོད་རེད་ལ། ཉུང་ཉུང་བླུགས་ན་ཡག་པོ་ཡོད་རེད་དེ་ནས་གསུངས་སོང་། དེ་དུས་སྐབས་སུ་ལ་ཨ་ནི་ངས་ཚོན་དེ་སེར་པོ་དེ་ཏོག་ཙམ་ཉུང་ཉུང་བྱས་ཡིན། ག་རེ་བྱས་ན་ང་རང་ག་རེ་ཟེར། ཤག་གི་ཚོན་མདོག་དེ་དཀར་པོ་དེ་ཡག་པོ་ཚོར་གྱི་འདུག་ར། བྱས་ཙང་ངས་དེ་རིང་ད་ལོ་གི་ཨ་ནི་ཁང་པ་འདི་ཁང་པ་ལ་ནི་ད་ཤག་འདི་ཚོན་འདི་ཏོག་ཙམ་ཅིག་དཀར་པོ་མང་ང་ཡོད་རེད། སྔོན་མ་ལོ་ལ་སེར་པོ་མང་དྲགས་ཤག་ར། སེར་པོ་མང་དྲགས། སླ་བོ་མང་དྲགས། ཨ་ནི་ཚོན་ཡང་ཡག་པོ་ཆགས་མ་སོང་། ད་ལོ་ལྟ་བུ་ཆགས་ན་ཚོན་ཡང་ཡག་པོ་ཆགས་སོང་། ང་རང་གི་ག་རེ་དགའ་གི་ཡོད་དེ་ག་ནང་བཞིན་དཀར་པོ་མང་པོ་བྱས། ཨ་ནི་སེར་པོ་ཏོག་ཙམ་ཉུང་ཉུང་བྱས། ཡག་པོ་ཆགས་སོང་། ཧ་གོ་མ་སོང་ད། སྒང་དེ་ཡང་ད་ལོ་ང་རང་དམིགས་བསལ་ག་རེ་ཀྱང་ཚོན་བཏང་ཡོད་རེད་ལ། སྒང་དེ་འདུག་ཨ། སྒང་དེ་ཡང་ཚོན་བཏང་ཡོད་རེད། སྔོན་མ་ར་སྒང་དེ་ནས་ཡ་ཅིག་བཏང་ཡོད་མ་རེད། ད་ལོ་བྱས་ན་སྒང་དེ་ནས་ཆ་ཚང་ཅིག་བཏང་ཡོད་རེད། ད་དེ་ཆ་ཚང་ཅིག་བཏང་ཡོད་ལ། ང་ད་བཏང་ཐུབ་ཀྱི་ཡོད་ན་བསམ་སོང་། དང་པོ་ད་ར་ད་དེ་ཟུར་ལྟེ་བ་ལ་ད་ང་རང་བཏང་ཐུབ་ཀྱི་རེད་བསམ་བསམ་ཞིག་བྱུང་སོང་ར། འདི་བཏང་མྱོང་མེད་བ། དེ་དེ་རིང་འདི་ཐེངས་དང་པོ་བཏང་ཡིན་ར། ཡིན་དུས་སྐབས་ལ་དེ་དཔེ་ཡག་པོ་ཆགས་སོང་ད། ད་རྣམ་པ་ཚོ་ག་ནས་སུ་མཐོང་གི་ཡོད་ན་ཧ་གོ་མ་སོང་། ད་དེ་ནས་ཡ་ད་ང་ཚོ་གི་ང་གི་མིག་ད་དེ་ག་སུ་དེ་དཔེ་ཡག་པོ་ཆགས་སོང་ད། དེ་འདྲས་སུ་རེད་ད། དེ་ཆ་ཚང་ཡང་བསྐྱར་འདི་ཚོ་ཡག་པོ་ཞིག་རྒྱག་དགོས་རེད། དེ་འདི་ཡིན་པ། དེ་ཡང་བསྐྱར་གཅིག་ཡོད་ར། དེ་སྒང་ལ་ཁ་དེ། འོ་ནི་སྤྲོད་ཡ་བྱ་ཡིན་པ། དེ། འདུག་སེ་བྱས་ན་དེ་ནས་རེད་ད། ང་ཚོ་ཡི་ཤག་དེ་དེ་ནས་ཡུལ་ལྗོངས་ཡག་པོ་མཐོང་གི་ཡོད་རེད་ད། དེ། ད་ལྟ་ང་ཚོ་སྤུན་ཀྱག་ཅིག་ང་ཚོ་ལ་ཨ་ནི་རོགས་པ་བྱེད་ག་སླེབས་སོང་ཡ། འདི་སྐབས་ལ་མོ་ཡོད་དེ་སང་ཉིན་རྒྱ་གར་ར་ཟེར་ར། ཡིན་དུས་སྐབས་ལ་ང་གཉིས་ཕྱི་ལོགས་ལ་ཨ་ནི་ལས་ཀ་ཅིག་བྱུང་སོང་། མགྱོགས་པོ་མགྱོགས་པོ་ཕྱིན་ཡིན་པ། ཨ་ནི་འདི་དེབ་དེ་ཚོ་མགྱོགས་པོ་མགྱོགས་པོ་འདི་བླུགས་ར། ཨ་འདི་ཚང་མ་ཆ་ཚང་འདི་བླུགས། ཨ་ནི་དེ་ཆ་ཚང་བཏིང་ནས་འགྲོ་ཡིན་པ། ཨ་ནི་ཕྱི་ལོགས་ལ་རྫོར་པོ་དཔེ་མང་པོ་ཡོད་རེད་ར། ངའི་ཤག་རོགས་ཀྱིས་ཡོད་གཙང་མ་བཟོ་ཤག་ད། དེ་གཙང་མ་གཙང་མ་བཟོ་ཐབས། དེ་ཆ་ཚང་མེད་འདུག་ང་ཚོ་ཡི། ཨ་ནི་འདུག་སེ་བྱས་ན། དེ་ནང་ལ་ཅ་ལག་དེ་ཚོ་དེ། དེ་ག་སུ་གི་ག་རེ། ཉལ་ཁྲི་སྒང་ལ། བཏིང་ཡ་དེ། དེ་ལ་ག་ལབ་རེད། ང་ཚོ་བེཌ་ཤིཊ་ལབ་ཀྱི་འདུག་ཨིན་ཇི་སྐད་ནས། རྒྱ་གར་སྐད་ནས་ཅ་དར་ལབ་ཀྱི་འདུག་ད་བོད་སྐད་ནས་ག་རེ་ལབ་དགོས་རེད་དེ། ཀོ་མེན་ཊི་གནང་རོགས་གནང་ལབ་ཤེས་བྱེད་ཡ། འདི་ལ་ག་རེ་ལབ་ཀྱི་རེད། དེ་ཚོ་ཡག་པོ་ཞིག་བཏིང་བཞག་ར། དེ་ཚང་མ་དེ་ལྟར་ང་ཆི་ཨ་ནི་ཚང་མ་ཡག་པོ་ཞིག་སྟབས་སུ་བསྐྱལ་ནས་བཞག་བཞག་ངའི་ཤག་རོགས་ཀྱིས། ད་འདི་ཚང་མ་ངའི་ཤག་རོགས་ཁ་ཅིག་དེབ་རེད། ཨ་ནི་སྒང་འདི་ངའི་དང་ཨ་ནི་འདི་ཚང་མ་ངའི་ཤག་རོགས་ཀྱི་རྒན་ལགས་ཀྱི། འདི་ག་རེ་ལབ་ན་ཨ་ནི། ད་ང་ཚོ་ག་ལབ་དགོས་རེད། ཨ་ནི་གྲང་མོ་བཟོ་ཡ་དང་ཨ་ནི་མང་པོ་ཅིག་ཡོད་རེད། ད་དེ་ནང་ལ་ཅ་ལག་མང་པོ་ཡོད། ཧ་གོ་ཡོད་ཟེར་ནམ་ད་ཁྱེད་ཡིན་གྱི་ད། དེ་ལ་གཏོང་ན་ཧ་གོ་འདུག་མིག་སར་ནག་པོ་ཞི་ན་ཚོགས་ཡོད་རེད། ངའི་སྤུན་ཀྱག་དེ་ལས་སུ་ཡ་འདི་གཙང་མ་བཟོ་ག་དཔེ་ཡག་པོ་གཙང་མ་བཟོ་སོང་ད། དེ་གཉིས་ཚང་མ་བརྐོས་སོང་། ནག་པོ་ནག་པོ་ཆགས་ཡོད་རེད། དེ་ལ་ངོ་མ་འདི་ལ་ད་སྒང་འདི་ལ་ང་ཚོ་སངས་རྒྱས་ཀྱི་སྐུ་འདྲ་དང་ཆ་ཚང་ཞིག་བཞག་ཡོད་རེད། ད་དེ་འདྲའི་བཞག་ཨ་ནི་གློག་སླེབས་ན་ཐེངས་མ་གཅིག་སྟོན་དགོས་ཡ། ཨ་ནི་ཆ་ཚང་དེ་ད་དང་གཙང་མ་ཡག་པོ་བཟོས་ཚར་མེད་ར། ཡང་ད་དུང་ཡང་དུ་བཟོ་རྒྱག་ཡ་དེ་ཁ་ཤས་ཤིག་ལྷག་ཤག་གློག་སླེབས་སོང་ཡ། ཨ་ནི། ད་མ་རྩ་ཆ་ཚང་གཙང་མ་བཟོ་ཚར་བ་ཅིག་དེ་འདྲ་ཅིག་ཆགས་སོང་ཡ། ཡིན་ནའི་ཅ་ལག་ཆ་ཚང་འགྲིག་ཚར་ཡོད་མ་རེད། ང་ཚོ་འདི་ན་ག་རེ་བྱས་ཡོད་རེད་ལབ་ན་ད་ལྟ་ནི་ཁྲ་ཡོལ་དེ་སླེབས་ཡོད་མ་རེད་དེ། དེ་འདྲ་ཡོད་རེད་ད། ཁྲ་ཡོལ་མེད་པ་དེ་འདྲ་ཆགས་བཞག་ཡོད། ཨ་ནི་འདི་ལ་ཨ་ནི་ཁྲ་ཡོལ་བཀག་ཡོད་ད། དེ་ལ་བྱས། ཨ་ནི་འདི་ལ་ཕ་གི་ལ་ཡང་ཅིག་བཀག་དགོས་རེད། འདི་འདྲ་གི་མཐོང་གི་འདུག་ད་ཚོན་འདི། དེ་རིང་གི་ཚོན་འདི་དེ་ནི་མཐོང་གི་འདུག་དེ་ཅ་ལག་དེ་ནི་མང་པོ། དེ་རིང་འདི་ལས་ཀ་ཡོད་མང་པོ་འདུག་ར། ཡིན་གྱི་འདིའི་སྐབས་ལ་ཨ་ནི་བརྙན་ཐུང་དེ་འདྲ་མང་པོ་འདུག་བཟོ་ཐུབ་མ་སོང་། ག་རེ་བྱས་ན་འདི་ཚང་མ་ཚོན་བཏང་ར། དེ་སྒང་ལ་ཨ་ནི་གནམ་གཤིས་དེ་ཡོད་སྡུག་ཅག་ཆགས་བསྡད་འདུག་དཀྱིལ་མ་ལ་དེ་བ་ལ་ནི་ཆར་པ་བབས་ཨ་ནི་དེ་འདྲ་བྱས་སོང་། ཡིན་དུས་སྐབས་ལ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཚོན་བྱུགས་ཡིན་པ། ཚོན་དེ་ཚང་མ་ནི་ག་རེ་ཟེར་བཏང་ཐུབ་མ་རེད་བསམ་སོང་། མགྱོགས་པོ་བྱས་ནས་ཡིན་ནའི། ག་རེ་ཟེར་དེ་རོགས་པ་ང་སྤུན་ཀྱག་གཅིག་སླེབས་སོང་། རྣམ་སྲས་ཡོད་རེད། ང་ཚོ་གསུམ་ཡོད་རེད། ཡིན་དུས་སྐབས་ལ་ཨ་ནི་མགྱོགས་པོ་ཚར་སོང་། དེ་མ་ཟད་དཔེ་ཡག་པོ་ཆགས་སོང་། དེ་རིང་གི་ཚོན་ད་རྒྱབ་ལོགས་ལ་དེ་དགའ་པོ་དགའ་པོ་ཆགས་ཡོད་རེད། ད་ནང་བཞིན་ཨ་ནི་དེ་རིང་གི་བརྙན་ཐུང་མཉེས་པོ་བྱུང་ཡོད་ན་ལའིཀ་ཀོ་མེན་ཨ་ནི་ཐེངས་དང་པོ་གཟིགས་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་མཉེས་པོ་བྱུང་བའི་རེ་བ་ཡོད། རྗེས་ལ་ཐུག་གོ། བའི།